དམག་སྐད་ཚང་མ་བླུགས་ནས་ཕ་གིར་གཡུག་པ་རེད། इसका नीचे है ना, जो वहाँ नीचे गया, उसका जो पुराना हो जाएगा तो जो मछली वो लोग खा जाते हैं। वो खराब हो जाता है। फिर वो लोग फिर सबसे ज्यादा आटा, आटा, न्यूट्री बिस्कुट। हाँ जी, अच्छा, वो तो दे नहीं सकते ना। ये दो चीजें, तीन तो बड़ी खतरनाक है। अच्छा, बिस्किट। हाँ, और आटा। आटा। और न्यूट्री। ཨ་ལེ། འདྲ་མི་འདྲ་སྤྲད་ཡོད་མ་རེད་ཟེར། बोरियों की बोरियां दे दी इसमें। हाँ जी। बोरियों की बोरियां देने से जो है ना, ये बहन जी, तो फिर तो सारा काम खराब हो गया। ये धान बोलेगा तो धान ओवर हो गया। हाँ। ज्यादा हो गया। ज्यादा हो गया। अगर देगा तो उसका दलदली बन गया ना, दलदली बन गया। और ये झील का पानी लाल है। और 46 कुंटल मछली जो है, जो उसमें खत्म हो गया। बहुत बड़ी बड़ी मछलियाँ, तो बच्चे हैं। इनको रोकने के लिए रखा हमको यहाँ। बहुत कुछ देते हैं, माड़ी मोटी तनख्वाह देते हैं, तो ऐसे ही बैठे रहते हैं सारा दिन भर, धूप में मरते हैं। लोगों से गाली सुनते हैं, चावल खिलाएंगे हम, ऐसा करेंगे। ऐसा है जी, आजकल जमाना नहीं है। चलो। लेकिन इसका जो पानी का अंदर स्नान कर सकते हैं। स्नान करते हैं, वो थोड़ी देर के बाद बच्चे འོ་ན་ཡག་པོ་བྱས་ན་ཕ་གི་མཚོ་པདྨ་ཕ་ནས་ཅིག་ཕ་གི་འདུག་ཨ། དེ་གི་བསྡད་ས་འདུག་ཨ། དེ་ནས་ཕྱིན་ནས་དེ་འདྲའི་བསྡད་ས་མང་པོ་འདུག་ཨ། ཁོ་དེ་ཚོ་ཚང་མ་ལོ་མཚོ་པདྨ་གི་ཆེད་དུ་རྐུབ་བཀྱག་རེད། འདུག་ཨ། མཚོ་པདྨ་གི་ཆེད་དུ་རྐུབ་བཀྱག་རེད་འདུག་ཨ་ནི་ཕེབས་རོགས་གནང་། ལགས་སོ། པཱ་ལགས་དང་ཨ་མ་ལགས་སིམ་ལ་ནས་ཕེབས་སྐྱོར་རོ་ཨ། ང་ཚོས་ཕ་གི་རྒྱབ་ནས་འདུག་བྱུང་དུས་པཱ་ལགས་དང་ཨ་མ་ལགས་ཕྱག་ནང་ཕྱག་གཅིག་ཕྱག་གཉིས་པ་དེ་ནང་བླུགས་ནས་འདུག་འཆམ་འཆམ་ཕེབས་ཀྱི་འདུག་ཨ། དཔེ་སྣང་བ་འགྲོ་སོང་། ཨ་ནི་འཁྲུངས་ས་སྐྱོད་ནས་ལོ་མང་པོ་འགྲོ་རོ་ཨ། ལོ་20་ཙམ་ཞིག་ཆགས་ས་རྒྱབ་སྐྱོར། ཨོ་ཝའོ། ད་དེ། ལོ་60་ཟིན་འགྲོ། ཨ་ལེ། ད་ད་ལྟ་བར་དུ་དེ་འདྲའི་རྒྱུན་རིང་པོ་མཉམ་དུ་འཆམ་པོ་བྱས་ནས་བཞུགས་ཐུབ་ཡས་ཀྱི་ད་སི་ཀི་རེཊ་ག་རེ་ཡིན་ན། ལ། ད་མི་ཚེ་དེ་ཅིག་དོན་དང་ལྡན་པ་ཡོང་བསམ་ནི་ལ་ལ། ད་སོ་སོ་འཁོར་བ་འཁྱམས་ནས་འཁྱམས་པ་རེད་བ། ཨ་མ་ལོག་པ་མེད་པ་བྱས། ཨ་ལ་འདི་པ་བ་ལོག་རེད། འདི་པ་བ་ལོག་རེད་ཟེར་མོ་བ་བྱས། དེ་དེ་རེད། ཁོང་ཚོ་ན་སོ་སོ་རེད། ང་ཚོ་ཕ་ཡུལ་ཡང་གཅིག་པ་རེད། ལའོ་ལའོ། ལགས། ཨ་ནི་དེང་སང་གི་གཞོན་སྐྱེས་ཚོ་ལ་ཕོ་དང་མོ་གི་བར་གྱི་འབྲེལ་བ་བྱུང་སྟངས་སྐོར་ལ་ཅིག་བསླབ་བྱ་འདྲ་བོ་སྐྱོན་ཡ་ཡོད་པས། དེ་འདྲ་ད་གང་ལབ། ད་ང་གི་བསླབ་བྱ་ཤུགས་ཆེ་ཤོས་འདི་ཀྱང་ཁྱེད་རང་ཕྱི་རྒྱལ་ནས་རེད་སོང་ཙང་སྤྱིར་བཏང་ང་ཚོ་བོད་པ་དང་ཕྱི་རྒྱལ་འབྲེལ་བ་མང་པོ་ཡོད་བ། ལའོ། ད་བྱུང་ན་བོད་སྐད་བོད་ཡིག་གཉིས་ཆ་མ་བྱུང་ན་བོད་སྐད་དེ་ཁྱོན་ནས་མ་བྱས་པ་ཅིག་གཞོན་སྐྱེས་ནས་མར་རྩིས་སྤྲོད་བྱས་ནས། རེད་རེད་རེད། སྐད་དེ་མ་ཤེས་ན་ཁྱོད་བོད་པ་ཡིན་ས་རེད་ཟེར་ལམ་སང་བོད་པ་སྐད་ཆ་བཤད་ཡོད་ར་མེད་ན། བོད་པ་ཡིན་ས་ད་རེད། ངས་ནི་སྐད་ཤེས་ཀྱི་མེད། ད་སྐད་ཆ་བཤད་སྟངས་ཤེས་མ་ཤེས་དེ་འདྲ་དེ་འདྲ་སྦྱང་པོ་ཆགས་ནས་ང་རང་ཚོ་མི་རིགས་ཉུང་ཉུང་རེད་ཡ། འོ་དེ་ཕྱི་རྒྱལ་ལ་བཞུགས་མཁན་བོད་པ་ཚོ་ལ་ཨ་མ་ལགས་ཀྱིས་བཀའ་སློབ་ཅིག་གནང་སོང་། ཨ་ནི་རྒྱ་གར་བཞུགས་མཁན་གྱི་གཞོན་སྐྱེས་ཚོ་ལ་ག་རེ་གསུང་ཡས་ཡོད། རྒྱ་གར་ཟེར་མཁན་གྱི་གཞོན་སྐྱེས་ཚོ་ད་ལྟ་ནི་སྙིང་རྗེ་ཨའུ་ཙི་འདྲ་ཅིག་དེ་ཡིན་ནའང་ནི་སྐད་རིགས་དེ་ཚོ་རྦད་རང་དང་རྒྱ་གར་ལ་ཉམས་ཀྱི་ཡོད་མ་རེད། ཡིན་ནའང་ནི་ད་ཅིག་ཉམས་ཆོག་ཆོག་འདྲ་བོ་ཅིག་ཆེས་ཆེ་འདྲའི་འདྲ་བོ་རེད། རྒྱུ་འདྲ་བོ་ཅིག་དེ་དང་དེ་མེད་པ་གཙང་མ་ཅིག་ལགས་པ་ལགས་སོ། འོ་འདི། ལགས། ང་རང་ཚོ་ཚང་མ་མི་མང་ཚང་མ་གིས་གཟབ་གཟབ་བྱེད་དགོས་ད། རེད། རྒྱལ་བ་རིན་པོ་ཆེའི་བཀའ་དང་མཐུན་པ་ཅིག་ལམ་ཁ་ཀྱོག་ཀྱོག་ཕྱིན་ནས། དེ་པའི་མི་མང་གང་ག་དེ་ནི་རེད། ཅིག་སྐྱབས་ང་ཅམ་བཟོ་འདུག་འོ་འདི། རེད། ཅིག་ནི་རྩ་དོན་རྦད་དེ་མེད་པ་ཆགས་འགྲོ། རྒྱལ་བ་རིན་པོ་ཆེའི་བཀའ་མ་འགྲོ། རྒྱལ་བ་རིན་པོ་ཆེ་སྐུ་ངལ་ག་ཚོད་བསྐྱོན་པ་རེད། མི་ཁ་ཤས་ཀྱིས་དཀྲུག་འདུག་ང་རང་ཚོ་མི་ཡག་ག་ཡིན་ས་ཡག་འདེམས་བསྐོ་བྱས་མཐོ་སར་བཞག་ཁོ་ཚོས་ཡ་ནི་མ་པུ་ར་མེད་པ་བཟོས་ནས་ཁོ་ཕྱིན་ཆད་ན་དཔེ་གཏོར་བཤིག་རེད། དཔེ་ཐག་ཆོད་ལགས། ཡིན་མེད་པ་བྱས། ལགས། ད་ང་ཚོ་ཇུས་གཏོགས་རྐུབ་བཀྱག་དེ་དང་དེའི་སྒང་ལ་ཇུས་གཏོགས་བྱས་པ་རེད་བསམ། ཨོ་ཨ་ནི་Welcome to མཚོ་པདྨ་ཇུས་གཏོགས་རྐུབ་བཀྱག་ད་ལྟ་གཞོན་སྐྱེས་དེ་ག་ལ་བསླབ་བྱ་རེད། ཆོས་ཀྱི་ཇུས་གཏོགས། ཆོས་གྲོགས་ཀྱི་ཆོས་ཀྱི་ཇུས་གཏོགས་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ལས་ང་རང་ཚོ་རྒྱལ་ཁབ་ཡོད་པ་འདྲ་པོ་བྱས་ནས་དགོན་པ་ཡོད་རེད། དམག་སྒར་ཡོད་རེད། སློབ་གྲྭ་ཡོད་རེད། བཟོ་གྲྭ་ཡོད་རེད། ད་འདི་ཚང་མ་ང་རང་ཚོ་བོད་ལས་དང་ཧ་ལམ་མེད་པ་ཅིག་རྒྱ་གར་ལས་སངས་རྒྱས་ཁོང་ཚོའི་བཀའ་དྲིན། ཁ་ཤས་འཇོན་ཐང་གང་ག་རུག་རུག་བྱས་ནས་གཞིས་ཆགས་བྱས་འདི་རྒྱ་གར་གཞུང་བཀའ་དྲིན་རེད། ད་ཡང་གཞིས་ཆགས་བྱེད་ག་དེ་རྒྱ་གར་གཞུང་བཀའ་དྲིན་རེད། དེ་བྱས་ཏེ་བཀའ་དྲིན་དྲན་བསམ་བྱས་ནས་རིག་གཞུང་མ་ཉམས་པ་བྱས། ལགས། འཇོན་མདོག་འཇོན་མདོག་པ་ཏི་གསུངས་ཚིག་དེ་རྣ་བ་དཔེ་འགྲོ་སོང་། འཇོན་མདོག་པ་ཏི། ཐུགས་རྗེ་ཆེ། ཨ་ནི་སིམ་ལ་ལ་ལྷོད་ལྷོད་བྱས་ནས། ཡིན་ན་ཁྱེད་རང་ཚོ་དང་དེ་ མི་རྒན་པ་ལ་དྲིས་པ་དེ་ཐུགས་རྗེ་ཆེ་ཞུ། ཡིན། ལགས་སོ་ཐུགས་རྗེ་གནང་། ཨ་ནི་མཇལ་ཡོང་། ཁ་པར་ཡིན་ན་ཁོ་རང་གིས་འདི་བཟོས་ཀྱི་རེད། ཡུ་ཊུབ་བཟོ་གི་རེད་ད། ལགས་སེ། དེ་ངས་སྤུ་གུ་དེ་ཚོ་དང་ནི་ངའི་སྤུ་གུ་དེ་ཚོ་ཅི་བི་ཞབས་ཀྱི་ཡག་པོ་ཞུ། ངའི་བུ་གཅིག་ཡོད། ད་ངས་ད་ཅི་ལོ་60་30་ཡོད་ར་བ། ནའོ། ད་སོ་པའི་ལོ་20་30་དེ་འདྲ་ཅིག་སོ་སོ་གཞོན་ནུ་ཡི་ལས་ཀ་བྱེད་ཨ་ལེ། ལས་ས་དུས་བྱེད་ལས་སོ་པའི་རང་བཙན་འཐུས་མི་བྱེད་ལས་སོ་པའི་ལས་ཀ་མང་པོ་བྱེད། དེ་འདྲ་བྱེད་ཀྱི་ཡོད་རེད། ལགས། ཡང་སོ་སོའི་སྤུ་གུ་ལའང་རེམ་བསླབ་བྱ་རྒྱག་གི་ཡོད། ལགས། ཁྱེད་རང་ཚོ་སྤུ་གུ་བུ་རྒྱུད་ཡོང་གི་རེད་བ། ལགས། 80་ཆ་ཞིག་ང་80་ཐམ་རེད། ཝའོ། ཨ་ནི་ཐང་པོ་བཞུགས་དོ། ཨོ་ལོ་20་ནི། 60 years, 60 years of marriage. ཨོ་སྣང་དག་མི་འདུག་ཨ་མ་ལགས། ཐང་པོ་འདུག་སྣང་དག་མི་འདུག་ཁྲག་ཤེད་ཀྱི་ན་ཚ། ཨ་ལེ་ལགས་སོ་ཨ་མ་ལགས། ཨ་མ་དེ་ཞྭ་གོ་མང་པོ། ཨོ། ཡང་སྲིད་རྐང་པ་ཡར་བཀྱག་མི་འདུག་ཅེས་ཨ་ནི། མནར་གཅོད་ཐོག་ལ་བྱེད་དགོས། དེ་ཐོག་ན་རེད། ལྷོད་ལྷོད་ཅིག་ཕེབས་རོགས་ཨ་མ་ལགས། ཉེས་སྐྱོན་ནི་རེད། ལགས་སོ་པཱ་ལགས་གཞན་དཔེ་དགའ་བོ་བྱུང་སོང་། ལགས་སོ། ལགས་སོ་ཐུགས་རྗེ་གནང་། ཨོ་ཅེ་ཡང་ལགས་ལགས། ལགས། རེད། ལགས་སོ། Wow. Wow, wow, what a wonderful story. Now, wonderful story. Look at this. ད་ལྟ་གཞོན་སྐྱེས་ཕྱི་རྒྱལ་དེ་ཉིད་དང་རྒྱ་གར་དེ་ཉིད་ཚང་མ་ཕྱི་རྒྱལ་དེ་ཉིད་དེ་གའི་གི་བོད་སྐད་སྐྱོན་དེ་གལ་ཆེན་པོ་རེད་གསུངས་སོང་། ལགས། རྒྱ་གར་དེ་ཉིད་དེ་གའི་བོད་སྐད་དང་རྒྱ་གར་སྐད་ཆ་བཏང་ཡ་དེ་ཡག་པོ་མི་འདུག་ལགས། ཨ་ནི་སྐད་རྒྱ་གར་བོད་སྐད་རང་སྤུས་གཙང་སྐྱོན་རོགས་གནང་། སྤུས་གཙང་སྐྱོན། ཕྱི་རྒྱལ་ལས་དེ་ནི་ལས། དབྱིན་སྐད་དང་བོད་སྐད་མཉམ་དུ་རྒྱག་ཡས་དེ་དེ་མ་བྱེད། བོད་པའི་གི་ད་ལྟ་སྤྱི་ཚོགས་ཡོད་རེད་བ། ནའོ། བོད་པའི་གི་ད་ལྟ་དེ་ཡོད་རེད་བ། ད་ལྟ་ཚོགས་པ་འདི་ཡོད་རེད་བ། ལའོ་ལའོ། ཡིན་ན་མཉམ་དུ། ལའོ། དེ་ལ་ད་ལྟ་སྐད་ཆ་དེ་གས་རེད། ད་ལྟ་འདི་གསུངས་སོང་པཱ་ལགས་ཀྱིས། ནའོ། སྐད་ཆ་ཡར་མར་དཀྲོག་གཏམ་རྒྱག་ཡས་ད་ཨ་ནི་མི་གཅིག་གིས་གཅིག་རེད་དེ་དེ། ཚང་མ་སྤྱི་ཚོགས་ཚང་མ་དཀྲུག་ཡས་ཀྱི་བསམ་བློ་བཏང་གི་འདུག་གསུངས་འདུག་དེ་སྐུ་མཁྱེན་སྤྱི་ཚོགས་དེ་དཀྲུག་ཡས་ཐབས་ཤེས་མ་གནང་རོགས་གནང་། མི་དགོས་ཡས་ལབ་དགོས་ཡས་ཡར་སྒྲིག་ཡས་ཀྱི། ལགས། ཁང་པ་དང་མ་བཟོ་ནས་ཁང་པ་རྒྱབ་ཀྱི་འདུག་དེ་ནང་བཞིན་བཟོ་རོགས་གནང་གསུང་ཡས་ཡིན། ལགས་སོ་ཐུགས་རྗེ་གནང་། ཚང་མ་མཉམ་དུ་ཡག་པོ། ལགས། འཆམ་པོ་དང་ཨ་ནི་ཚང་མ་ག་རེ་ནས་རྒྱབ་རྩ་བྱས་དང་དེ་གས་ཧུར་ཐག་པ་དང་བྱེད་རོགས་གནང་། ཨ་ནི་ལགས་སོ། སྐྱོན་དཀྲུག་མཁན་ཞིག་དང་འོ་འདི་སྐུ་མཁྱེན་ཉུང་ཉུང་རོགས་གནང་རོགས་གནང་། ལགས། ཇུས་གཏོགས་བྱས་དེ་བྱས། ལགས། ཉུང་རོགས་གནང་རོགས་གནང་། ལགས་སོ། འདི་ངའི་བསླབ་བྱ་ཡིན། ཡ་ཡ་ཐུགས་རྗེ་གནང་། པཱ་ལགས་ག་ནས་ཕེབས་ན། ང་སྤི་ཏི་ནས་ཡིན། སྤི་ཏི་ཨ་ལེ། ཐག་རིང་པོ་ལ། རང་ག་རེ་ཞུ་དགོས། རྡ་རམ་ས་ལ་ནས། ལའོ། པཱ་ལགས་འདི་དེ་ལ་འདི་ཟླ་བ་6་བཞུགས་མཁན་དེ་མ་རེད་བ། ག་རེ། དགུན་ཁ་ལ་མར་དེ་ལ་བཞུགས། དབྱར་ཁ་ལ་ཡར་ཐེངས་གཅིག་ངེས་རེད། ཨོ་དེ་འདྲ་རེད། ར་དེ་ཟླ་བ་ཁ་ནས་མང་པོ་དང་ཕེབས་ནས། རེད་རེད་རེད་ཨོ། ཨོ། ཉི་མ་ང་རྡོ་རྗེ་གདན་ལ་ཡོད། རྡོ་རྗེ་གདན་ལ་ཁ་ཚིག་ཟླ་བ་1་སྔོན་ལ་བཞུགས་ཡིན་པས། མ་ཡིན། ཨ་ལེ། ང་དེ་སྔོན་དེ་རེད་ནོ། ལ། མཚོ་པདྨར་བཞུགས་དགོས་ར་ར་ཟླ་བ་ཁ་ཤས་ཅིག་ཨེ་འདྲ་མང་པོ་དང་། ཨོ་རེད། ཁ་ཤས། ཨོ། ཨོ། ཁ་ཤས། རྡ་རམ་ས་ལ་བཞུགས་ཡོད་རེད། ལའོ་ང་ཚོ་རྡ་རམ་ས་ལ་ནས་ཡིན་ལའོ། པཱ་ལགས་གཅིག་པ་ཡིན་པས། ལ། གཅིག་པ་ཡིན་པས་དེ་ལ། ཨ་ལེ། སྤི་ཏི་ལ་ལམ་ཁ་ཡག་པོ་ཡོད་རེད་ད་ལྟ། ད་ལྟ་འདི་ཤིམ་ལ་བརྒྱུད་ནས་ཡག་པོ་ཡོད་རེད། ཨ་ལེ། འདི་ཚོ་འདི་མ་ན་ལི་བརྒྱུད་ནས་མེད། མ་ན་ལི་བརྒྱུད་ནས་ཡོད་མ་རེད་ད་ལྟ། ཨ་ལེ་ཨ་ཊ་ཊ་ནལ་བརྒྱུད་ནས་འགྲོ་ཆོག་མ་རེད། གླིང་མ་རེད། མི་སླེབས་རེད། ཨ་ལེ། ཀུན་འཛོམས་ལ་དོག་ཅིག་ཡོད་རེད། ཨ་ལེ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 ་རོ་ཏང་ནས་འགྲོ་ར། རོ་ཏང་ལ་རོ་ཏང་ལ་ད་ཅི་ནང་ནས་འགྲོ་ཡ་འདུག་ཨ་ལེ་ལེ་ལོས་ལོས། དེ་ནས་ཡར་སོང་ནས་ཀུན་འཛོམས་ལ་ཡོད། ཨ་ལེ་ལེ། དེ་མཐོན་པོ་རེད་ད། ཊ་ནལ་དེ་བཟོས་ནས་ཡག་པོ་འདུག་ར་མི་མང་པོ་བྱས་ལ། དགེ་བ་བསགས་རེད་ཊ་ནལ་དེ་གི། ཡག་པོ་ཡོད། ཨོ་རེད་རེད་རེད། ཊ་ནལ་དེ་མེད་ན་ད་མྱ་ངན་རེད། དེ་འདྲ་དེ་ཕྱི་ཟླ་3་པའི་གི་དཀྱིལ་མ་ལ་ཕྱིན་སོང་། ལ། དེ་ནས་གསུང་ཆོས་ཕེབས་ཀྱི་ཡོད་དེ་ཚོ། ལ། ཞྭ་ལུ་དགོན་པ་ལ་གསུང་ཆོས་ཕེབས་ཀྱི་ཡོད། གསུང་ཆོས་ག་ལ། ཞྭ་ལུ་དགོན་པ་ལ་གསུང་ཆོས་ཡོད་རེད། ད་རེས། ག་ལ། ཏ་རིག་2་ནས། ཨ་ལེ་ཕྱི་ཟླ་4་པའི་ཏ་རིག་2་ནས། ན། 4་པའི་ཏ་རིག་2་ནས། ཞྭ་ལུ་དགོན་པ་སི་པ་ཐན་ཀོཊ་དང་རྡ་རམ་ས་ལ་གཉིས་བར་ཨ་ལེ་འདི་རེད་ཏི་ལོ་པུར་ཨ་ནེ་དགོན་པ་ལ། ཏི་ལི་པུར་རེད་ཏི་ལི་པུར། དེ་ལ་ད་འདི་ཁ་སང་འདི་གྲ་སྒྲིག་བྱེད་ཀྱི་འདུག་ར། ང་ཚོ་ངོ་ཤེས་པ་ཅིག་འགྲོ། ཉི་མ་6་ཡོད་རེད་ཟེར་གསུང་ཆོས། ཉི་མ་འོ་ཉི་མ་22་ཡོད་རེད། རིན་པོ་ཆེ་ཕེབས་ཡོད་རེད་ཟེར་རིན་པོ་ཆེ། རིན་པོ་ཆེ་ཆིབས་བསྒྱུར་གནང་། ཨོ་ལགས་སོ། རིན་པོ་ཆེ་གང་ལ། རིན་པོ་ཆེ་སུ། ལ། རིན་པོ་ཆེ་སུ། རིན་པོ་ཆེ་མཚན་ འོ་དེ་ལ་པཱ་ལགས་ཨ་ནེ་དགོན་པ་དང་ཏི་ལོག་པུར་ལ་ཏི་ལོག་པུར་པ་ཊན་ཀོཊ་དང་། ཟམ་པ་སྒང་། བྱ་དོ་རིན་པོ་ཆེ། ཨ་ལས་བྱ་དོ་རིན་པོ་ཆེ། རེད་རེད། ཉི་མ་རྣམ་རྒྱལ་གྲྭ་ཚང་མཁན་རིན་པོ་ཆེ་ར། རེད་རེད། བྱ་དོ་རིན་པོ་ཆེ་ཨ་ལས། ཁོང་རྣམ་རྒྱལ། ཨ་ལས་འོ་འོ། དུས་འཁོར་དབང་བྱས་དེ་ནས་རྣལ་འབྱོར་མའི་རྗེས་གནང་གནང་རྒྱུ། ཁ་སང་དེ་གྲ་སྒྲིག་མང་པོ་བྱེད་ཀྱི་འདུག་ལ། ང་ཚོ་གི་ངོ་ཤེས་པ་དེ་འགྲོ་ས་མ་གི་ལ། ཁ་ལག་ཟ་གི། ལགས་སོ་དེ་ནས། ལགས་སོ་པཱ་ ལགས་སོ་ཅེ་ཡང་། པཱ་ལགས་ཉི་མ་འདི་སྐོར་ར་རྒྱག་སོ་ཨ་ཚོ་ལ་དཔེ་གཏོང་། དཔེ་གཏོང་། དོ་ཆ་ར་བ་དེ་རེད། ཆུ་དོ་དོ་ར་བ་དེ་རེད། ཡི་གེ་ནང་ལོགས་ལ་བྱིའུ་དེ་ཚོ་དེ་ཌོབ་ཡ་ཌོབ། ཉ་དེ་འདྲ་མང་པོ་འདུག་ད་དེ། ཉ་ཁང་དེ། ཨ་ཊ་ཛི། ཧོ། ཨ་ནི་ནུས་ཚོད་དང་གཅིག་དང་བིས་ཀིཊ་དེ་འདྲ། ཧོ། ད་ཀ་རེད་ས་ཁ་ཅིག་ན་ན་ལ། ཉ་གི་ཟས་ར་ཨ་ནི་ལྷག་མ་འཇོ་ར། བ་ལ་བ་བ་ལ་གཏིང་ལ་འཛུལ་ད་ཨ་ནི་ དུག་ཆགས། འདི་ཆགས་འགྲོ་གོ་དུག་ཆགས་འགྲོ་གོ། དུག་ཆགས་ཨ་ནི། ཉ་དེ་ཚོ་སྤུ་གུ་སྐྱེས་དུས་བ་ལ་འགྲོ་གོ་ཨ་ནི་འདི་ཟས་ཉ་མང་པོ་ཤི་གི་འདུག་ཉ་མང་པོ་ཤི། འོ་དེ་ཕྱིན་ད་ང་ཚོའི་གི་སྤྲེལ་དེ་མང་དྲགས་ཡོད་ས་ར། རེད་མང་དྲགས་འུར་ཚ་འུར་ཚ་དྲགས་ན་ལ་འོར་ར། དེ་མང་དེ་འོར་ར་ཨ་ནི་ཁ་ས་ཡི་མ་དེ་ལ་ག་ཚོད་རེད། སིན་ཊེགས་ག་ཚོད་ནས་ཅི་མང་པོ་གྲོངས་བ་ས་ཉ་ཤི་གྲོངས་ས། ཨ་ནི། ཡ་ཡ། དེ་ཉ་དེ། ཉ་དུ་ད། དེ། དེ། དེ་འདི་ལ་དེ། དེ་དེ་དེ། དེ་ཆག་པ་བོར་དུ་དེ། ཉ་ཨེ་འདྲ་མང་པོ་འདུག་འདི་འདི་ཁྱེད་མར་དེ་བུ་གའི་ཟམ་པ་བ་དེ་ཧ། ཇེ་མཐོ་900་ནང་ལོགས་ད། ཨ་ལེ། ཨེ་འདྲ་མང་པོ། ཡ་ཡ། ཨ་ནི་དེས་དགོངས་པ་ཞུ་གོ། ལགས་སོ། མཚོ་པདྨ་རང་རེད། རེད་རེད་རེད། ཨ་ལེ་མང་ལོས་མང་ལོས་འགྲོ་མཚོ་པདྨ་བཞུགས་ནས། མཚོ་པདྨ་འདི་ནི་ད་ལོ་20་ཙམ་རིང་འགྲོ་ད་དེ། ཨ་མ་མ་མ། ཨ་ལེ། ཨ་ནི་ག་ནས་ཕེབས་ཡིན་ད། ལ། བོད་ནས་འོང་ལ་བོད་ནས། བོད་གངས་ཅན་པ། གསར་འབྱོར། ཨོ་ཡ། གསར་འབྱོར་རེད། གསར་འབྱོར་རྙིང་འབྱོར་དེ་འདྲའི་སྐད་ཆ་ཡོད་མ་རེད་ད། བོད་ནས་ཕེབས་རྒྱུ། བོད་ནས་ཕེབས་རྒྱུ་བོད་ཀྱི་བཅུད་ཡོད་རེད་ར་ཡ། བོད་ཀྱི་དབྱངས་འདི་ཡོད་རེད། རེས་པེཀྚ། དངོས་གནས་ལ། རེས་པེཀྚ་རེད་ད། བོད་ནས་ཕེབས་རྒྱུ་ལ་ནི་དང་། དེ་ཁྱེད་ཀྱི་ག་ནས་རེད། ལ་ང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་ལ། གནས་མཇལ་ཅིག་ཡོང་ཡིན་པ། ཕ་ཡུལ་ག་ནས་རེད། ཕ་ཡུལ་བོད། བོད་ག་ནས། བོད་གངས་ཅན་པ། གང་ཞིག་རྒྱ་གར་སྐད་སྐྱོར་རེད། བོད་ག་ནས་ཡིན་ན་ཧང་མ་སོ་ག་ནས་བོད་པ། བོད་པ་མེད་ལི་ཕ་ཡུལ་ནི་མི་ཤི་ལི། ཕ་ཡུལ་བོད། བོད་དེ་ན། ཕ་ཡུལ་མ་ཡུལ་བོད། ཨ་དེ་ཡ་ཡ་ཡ། བོད་ལ་འགྲོ་མ་མྱོང་དེ་ལ། ཨོ་བོད་འགྲོ་མ་མྱོང་། རྒྱ་གར་ལ་ང་ཚོ་བུ་ཕྲུག་ཁྱིམ་སྡེ་ཆུང་ཆུང་ཕ་མ་གྲོངས་དང་སྐྱེ་རྒྱུ་རེད། ཨ་ཁ་ཡ། ང་ཚོ་ཡོད་མ་རེད། ཨ་ད་ལེ་ཨོ་ཡ། ད་ཕ་ཡུལ་ག་རེ་ལབ་ན་ཕ་ཡུལ་བོད་པ་ཡིན་ལབ་ཡོད་པ། བོད་པ་ཨ་ལེ་མ་ཚོ་རེད། གངས་ཅན་པ། ཨ་འདི་རེད། ད་ང་ཚོ་ནི་གོ་ཚོད་མ་ཆག་ཟླ་བ་གཅིག་ནི་སློབ་གྲྭ་ནས་ཆ་ཚ་ད་ད་ཀོ་མྱོང་བ་རེད་ལེ། མཐོང་བ་རེད་ལེ། ཚང་མ་མཐོང་བ་རེད། ད་ཁྱེད་ཀྱི་ཁ་ཨ་ན་ཚོད་དུ་མཐོང་བ་རེད་དེ་བོད་ནི་དེ་ཟླ་བ་རེད། བོད་མཐོང་མ་མྱོང་། ཨོ་ཕ་ཏི་བདག་མང་ཆེ་ས་ཡོད་ར། ཨོ། དེ་ལྷག་འཕྲོ་ཐམས་ཅད་ཀྱི་བུ་ཆུང་རེད་ད་ངས་ཚོ། ཨ་ལེ། ཨོ། ཨ་ནི། རེད་རེད་རེད། ཡ་ཡ་བོད་པའི་གཞོན་སྐྱེས་ཚོ་ལ་བཀའ་སློབ་ག་རེ་ཡོད། བོད་པ་གཞོན་སྐྱེས་དེ་གས་ལ་ག་རེ་བོད་པ་གཞོན་སྐྱེས་ལོ། ལ་སྐྱེས་ཡོད་བོད་པ་གཞོན་སྐྱེས་ཚོ་ལ་བཀའ་སློབ་འདི་ན། ད་བོད་ཀྱི་རིག་གཞུང་འདི་བརླག་ཉེན་ལས་མ། ཨོ། དེ་བོད་མི་ཆེ་བ་ལས་མ། ཆེ་བ་ད་ལྟ་བདེ་བདེ་རེད། ཕ་ཡུལ་ག་ནས་ཡང་ཧ་གོ་གི་མི་འདུག་ལེ། གོ་མ་རེད་བ། ཨོ། བོད་པ་ཡིན་ན་ཅིག་གོ་རེད། ཨོ་ད་དེ་རེད། ད་ཡིན་ན་ན་རེད། ངེད་ཀྱི་ལག་པའི་གི་རྩ་ནང་ལ་བོད་པའི་ཁྲག་རྒྱུག་གི་ཡོད། ཕ་ཡུལ་མེད་ལས་དེ་ར། དེ་དེ་ཡག་པོ་རེད་ཨ། དེ་གཙོ་ཆེ་ཡ་རིག་གཞུང་བརླག་ཉེན་ལས་མ། ཆོས་རིག་གཞུང་བརླག་ཚར་ཚར་ལེ་རེད། ག་གེ་དེ་ཡང་ཆེ་ཕན་ལེ་མ་རྒྱུ་དཔལ་འབྱོར་ཡང་རེད། དངོས་གནས་རང་རེད་རེད། ཆོས་དང་རིག་གཞུང་བརླག་ན་ཚར་ལེ་རེད་དོ། ད་ང་ཚོ་ རྒྱུ་དཔལ་འབྱོར་ནི་ཕན་ཐོགས་མ་རེད་ག་རེ་ཡིན་ནའི། བོད་པ་དེ་ཡང་ཚང་ནས་བཟུང་དེ་ལས་ད་རིག་གཞུང་འདི་ཆོས་འདི་རིག་གཞུང་བརླག་ཚར་ཚར་ལེ་རེད། རེད་རེད་རེད། ཁོ་བོད་པ་ཡིན་མིན་གནས་ཚད་མེད་ལེ། རེད་རེད་རེད། རེད་རེད། ཆོག་ཆོག་རེད་ཁོ། རེད་རེད་རེད། ཨོ། དེ་འདུག་ས་ཡག་ཡག་ཆེ་ཕན་ལེ་མ་རེད། རྒྱུ་དཔལ་འབྱོར་འོ་ཡ་ཆི་ཕན་ལེ་མ་རེད། ཆི་པོ་ཕན་ལེ་མ་རེད། ཁོ་ཤི་དུས་ནི་ཁུར་རྒྱུ་མེད། རེད། དེ་མ་དེ་མི་གི་རྒྱུ་མཚན་བརླག་ཚར། ཡ་ཡ། ཨོ་པཱ་ལགས་མཚན་ལ་ག་རེ་ན། མཚན་ལ་མཚན་ལ། མཚན་ལ། ང་ལོ། མིང་ག་རེ། མིང་ཚེ་དབང་ཐབས་ཤེས། ཚེ་དབང་ཐབས་ཤེས་ལགས། བོད་རྒྱལ་ལོ། ཨོ་བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་ཆེ་པཱ་ལགས། ཐུགས་རྗེ་ཆེ། ཚེ་རིང་པཱ་ལགས། ཚེ་རིང་པཱ་ལགས། བཀྲ་ཤིས་བདེ་ལེགས། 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 ཡ་ཡ། ཚེ་ཤོད་པཱ་ལགས། སྐོར་ར་ཕེབས་ན། ལགས། ཡ་ཡ། ཚོང་ཁང་ང་རྒྱ་ལོ་ཁོ་ན་འོ། ཨ་ལེ། ཆུང་ཆུང་འདི། ལགས་སོ་ལགས་སོ། ད་ཁ་ཟུར་རྒྱག་ཡོད་ཆུ་ཕ་ནི་སོང་། ཡ་ཡ། ངའི་ཚོང་ཁང་སྒོ་འགྲམ་ལ་ཁ་ཟུར་རྒྱག་ཡོད། ཆུ་ལོ་ལྟ། ཁ་ཟུར་རྒྱག་ཡོད། ཁ་ཟུར། ཁ་ཟུར་མེད། མིང་མིང་ག་རེ་ཚང་མ་རེད། མེད། ཨ་ལེ་ལེ་ལེ། རྩམ་པ་ཡོད་ར་པ་ལ་རྩམ་པ། ཧོ། རྩམ་པ་བཙོང་གི་མེད། ང་རང་ཟ་རྒྱུ་བཟོ། ཨ་ལེ། ཧོ། ཨོ་ཁེ། ཨོ་ཁེ་ཅི། ཡ་ཡ། བའི་བའི། ད་ང་ཚོ་དེ། ལགས་འོང་། ཇ་ཉིས་བརྩེགས། ང་ཇ་ཉིས་བརྩེགས་བྱས། ཕ་གིའི་ནང་ལོགས་ལ་ཞུགས་ནས་ཇུས་གཏོགས་རྐུབ་བཀྱག་ཅིག་ཡོད། ཨ་ནི་དེ་ཕྱི་ལོགས་ལ་ཇུས་གཏོགས་རྐུབ་བཀྱག་ཅིག་ཡོད་ར། ད་ད་ལྟ་ཇུས་གཏོགས་རྐུབ་བཀྱག་དེ་སྟོང་པ་སྟོང་རྐྱང་རེད་ཤག་ཇུས་གཏོགས་གནང་མཁན་ཚང་མ་ག་བ་ལ་ཕེབས་ཡིན་ན་མགོ་ཚོས་མ་སོང་། ཨ་ནི་ང་ཡི་ནང་ལོགས་ལ་ཅིག་འགྲོ་ན་མ་ཤེས། ཡ་ཡ། रोज आता है खाना लेने? ये फीके वाला दो। དགོངས་འགལ་མེད་པ་ཞུ། ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་ལ་མ་དངུལ་སྐོར་ལ་ཚིག་གཅིག་ངས་ནི་བྲིས་མེད། གཞན་པ་དེ་གས་བྲིས་མ་སོང་། ཨ་ནི་དེ་འདྲའི་འགྲེལ་བཤད་སྐྱོན་དགོས་ཡ་ཟེར་མཁན་མི་འདུག་ཨ་ནི་འདི་ཞུ་ཡ་ཡིན། མ་ཨ་མ་ལགས་ཇ་ཉུང་དུ་གཏོང་པ་ད་ད། ཨ་ལེ། ཉི་མ་ཁྱིམ་ཚང་ཨ་མ་ལགས་ཡིན་པ་མ་རེད་པ། མ་རེད། ཨ་ནི། ཁོ་རང་དེ་ག་དེ་རྒན་གསོ་ཞུ་དེ་བྱས་ཟིན། ཨ་ལེ་ཅོ་ལྟར་རྒན་གསོ་ཡིན་སོང་། ཨ་ལེ། ཁྱེད་ཚོ་ཡོང་ཡོད་འགྲོ། རྒན་གསོ་ལ་ཁྱེད་ཚོ་རྡ་རམ་ས་ལ་སོང་ཁྱོད་སྙིང་རྗེ་མང་པོ་ཡོང་གི་འདུག་རྡ་རམ་ས་ལ་ཡོང་གི་འདུག་ག་ཚོད་ཡོང་གི་འདུག་ཨ་ལེ་ལེ་ཉོ། ང་ཚོ་ལྟ་སྐོར་བྱེད། ང་དཔེ་རྒྱག་ཏུ་བཅས་མི་གཅིག་ཕྱིན་ཡོང་གི་འདུག་ལགས། དེ་འདྲ་ལས་བོད་ཀྱི། ད་ལྟ་རྙིང་མ་ལ་བསྡད་ཡོད་ཨ་མ། ཨའོ། རྙིང་མ་བསྡད་ཡོད་ཨ། ཨོ་ད་ལྟ་ང་ཚོ་རྒན་གོག་དུས་ཡུན་ནམ་རྒྱུན་རེད། ཨ་ལེ། ཨ་ལེ་ཁེ་ས་འདུག་ཨ། དུས་མཉམ་དུ་གུ་རུབ་འདུག་ཨ། ཁོང་ཚོ་ཞེ་པ་གོ་ཏེ། ཨ་མ་ཁོ་རང་རྒྱག་རྗེས་ང་འགྲོ་རེ་མི་འདུག་ཤུགས་ལས་དེ་དེ་ཨ་ལེ་ལེ། ཁྱེད་ཅག་ཅན་ཀྱང་ཡོད་ད་ལ་དུ་ཡང་མོ་གཅིག་ལས་དེ་ད་ཁོ་ཡ་དང་དེ་མོ་གཉིས་ཡ་ར་སེམས་ལེ། ཨ་མ་ལགས་ད་རེས་བསྡད་ཡིན་འགྲོ་ཡིན། དེ་དགོང་སེམས་འགྲོ་ཡིན། ད་རེས་ཕར་འགྲོ་ཡ་རེད། འགྲོ་ཡིན། ཨ་ལེ་ལོ། སོ་མེད་མ་དང་པོ་ལས་ཡིན་པས་ཨ་མ་ལགས། ཁ་ལུག་ལ། ཁ་ལུག་ཨ་ལེ། ཨོ་ཧོ་ཨ་ལེ་ལེ། ད་ད་རེས་ལོག་འགྲོ་ཡིན། ད་དེ་རིང་འགྲོ་ཡིན། ཨ་མ་ལགས་བོད་མཐོང་མྱོང་ར། ཨའོ། བོད་མཐོང་མྱོང་ར། ཨོ་བོད་སོང་ད་མྱོང་དགོས། སོ་དེ་ར། ད་མཐོང་མྱོང་དུ་རང་ཡིན་གྱི། ངེད་ཚོ་སྐྱེ་བ་སྔ་མའི་ཆེད་མེད་དེ་བོད་ལ་མེད་རྒྱ་གར་ལ་མེད་དེའི་བར་དུ་དུས་ངན་ཚེ། ཡ་གས་པ་གས་པའི་ཁུངས་ལ་ཆུང་བ་ཆུང་དེ་ལ་མེད་ཅིག་བར་མེད་བར་མེད་ཆུང་ཚེ་ནི་ཉམས་རྒྱ་དུ་རེད། རེད་རེད། རང་བཙན་མེད་ན་དཀའ་ལས་དེ་རེད། མི་ལ་ཤོར་ན་རྒྱལ་ཁབ་ཁོ། རྒྱལ་ཁབ་མི་ལ་ཤོར་ན་དེ་སོ་སོ་བུ་རྒྱབ་རོགས། རེད་རེད། ཨ་ནི་སྙིང་རྗེ། བོད་ནས་བྲོས་འགྲོ་དུས་གོམ་པ་རྒྱག་ནས་ཡོང་ཡིན་ན་ག་འདྲ་ཡིན་ན། གོམ་པ་མེད་མེད་པ་བྱེད་རྒྱུ་ག་རེ་ཤེས་ཀྱི་ཡོད་མ་རེད་ཕ་མོ། ཨ་མ་ལགས་ལོ་ག་ཚོད་རེད་བོད་ནས་ཡོང་དུས། ང་རང་ཕ་ཡུལ་ནས་ལོ་12་ཁ་ཐེབས་མ་འདུག་ཡ་ཐེབས་འདུག་ད་དེ་ཡང་ལམ་ཀ་དེ་ཕ་ཡུལ་དུ་ལོ་2་ལྷག་ཡིན་ན་དེ་ཡིན་ཆབ། དེ་ཚོ་མི་ཚོ་འདུག་ཕ་ཡུལ་གྱི་ལོ་ཆུང་ཆུང་ཆུང་དེ་ནི། ད་རྒན་མེད་གཞོན་མེད་བྱས་ར་ས། བ་པོ། ཨམ་འདི་ཚ་པ་ཚ་ཞིག་དེ་ན་གཡས་ཀྱང་མེད། འདི་ཚ་པ་ཚ། पेपर। वो कागज थे ना, इस डालने का। ཨ་ལེ། འདི་རེད། ཁོ་མ་ཁྱེད་ཚོ་རྒྱ་གར་སྐྱེས་ལེན་གྱི་རེད། ང་ཚོ་རྒྱ་གར་སྐྱེས་ཀྱི་རེད། ང་ཚོ་སང་ཕོད་སླེབས་ཀྱི་སྤྱི་པ་ལ་རྡ་རམ་ས་ལ་ཚོ་དཔེ་རྒྱས་པ་འདུག་བ། དེ་ཚོ་ཡོད་མ་རེད། དེར་བ་ཁོ་ཁོ་ཁྱོད་ཀ་མི་དེ་ཁྱེད་ཀྱི་ཁུག་ཅན་དང་ཚོ་ཚིག་ཅན་ཀྱང་ཡོད། ཨ་ལེ། གལ་ཏེ་ཅི་ཡོང་ད་ཅི་ཡོང་ད་ཅི་ནི་ཤེས་ཀྱི་རེད། སྤོ་བོ་ཇ་འཐུང་ཡ། एक चाय बाबू जी को दे, मैंने इनको भी। ཇ་པེ་ཤ་བལྟས་ས་ཡོད། ཅོན་ཏ་ར་ལ་ཕེབས་རེད་ཤག་ད་རེས། ཅོང་ད་ར་ལ། རྒན་གསོ་ཁང་གནས་མཇལ་ཕེབས་རེད། རྒན་གསོ་ཁང་གནས་མཇལ་ཕེབས་ཤག་ཡ་ཡ་བཀྲ་ཤིས་བདེ་ལེགས། ཨ་ལེ་དེ་གོ་སྐྱིད་པོ་ཞུ་ལོ། རེད་རེད། རེད་རེད་རེད། ལོ་86་རེད་མོ་དེ། 86། ཝའོ། ཐང་པོ་ད་86་ལ་ན་ར། ད་ཕྲུ་གུ་ད་འདུག་དེ་དེ་ཀ་ཕྲུ་གུ་གས་ད་གི་མི་འདུག་ཨ་ནི་རེ་གཡུག་ཤག་དེ་ནི་ངེད་ཀྱི་མི་རེ་རྒན་རྒོན་གཡུག་ཤག་དེ་ཡི་འདུག་ཨ་ནི་དེ་ན་བས་མི་སྐྱིད་དེ་ནི་ག་ཅིག་རེད། ཆུ་དགོས་ཡ། ལྟོས་ཤོག་མ་བསྡད་ཤོག་སྣུམ་ལ་ཡས་དང་ཚིག་ཚང་དང་། ཨ་ལ་བསྡད་པས། བསྡད་པས། བུ་མོ་ཁྱོད་ཚོ་གཞོན་ནུ་མིན་འགྲོ་རེད། ལ། གཞོན་ནུ་རེད་ག་རེད། མ་རེད་མ་རེད། ང་ཚོ་གསུམ་གྲོགས་མོ་རེད། ང་ཚོ་ད་ག་ཆུང་ཆུང་ལས་ཡིན་པ། ཡིན་ཀྱང་། ཡག་པོ་རེད། ཁྱེད་རང་ཁྱོད་ཀྱང་བྱེད་ཀྱི་བྱེད་པོ་རེད། ལོ་ཆུང་ཆུང་སུ་ཤི་ཧ་གོ་ཡ་མེད་རེད་དོ། རེད་དེ་ཤི་ཡ་ལ་ཡ་དེ་ལོ་ལ་རག་ལས་མ་རེད། ཨ་མ་ལགས་རི་ཁྲོད་ཕེབས་པ་རི་ཁྲོད་ལ། རི་ཁྲོད་དང་ཀོ་སི་ཀ་ལ་ལུས་ཀྱི་མེད་སོ། ང་དེ་ནས་ཡ་ཡོང་བ་སུ་ཁྱབ་སོང་། དེ་ལྕགས་སུ་རྒྱ་ཡིག་རྒྱག་ནས། ཤི་ཡ་དེ་ལ་ར་མུན་ལ། ང་ལོ་ཆེ་གཉིས་ལ་ཤི་གི་ང་ལོ་ཆུང་བ་དེ་དེ་ལ་ཡོད་མ་རེད། འོ་དེ་དོན་དུ། དེ་ལ་ཡོད་མ་རེད། རྐྱང་པར་མི་གསུང་འདུག་དེ་རིང་ངས་ཤི་ལ་དེ་དེ་མེད་ཆ་ཆེན་པོ་བྱས་དང་མི་ལ་སེམས་པ་བཟང་པོ་བྱས། འོ་དེ་རེད། གཙོ་བོ་དེ་སེམས་རེད། ང་ཕྱུག་པོ་ཡིན་ལ་ནི་ང་དཔེ་ཕྱུག་པོ་ཡིན་ལ་ནི་ངོ་མེད་ནི་ཡོད་མ་རེད། ཤི་ས་ནི་ལྕགས་ཤིག་གི་ནང་ལོགས་ལ་ཤི་ཡོད་རེད། ཨ་ལེ་ལེ། ཨ་ནི་ད་འགྲོ་ནས་དབུགས་སངས་འདུག་ངས་ལོ་པ་ཡི་ད་ཐང་པོ་པའི་རོ་86་ལ་ཆ། ད་དེང་སང་དུས་ཚོད་ཕྲུ་གུ་ཡིན་འདྲ་རེད། མནའ་མ་གི་ཡག་པོ་བྱས་མ་ཐུབ་ད་དེ་ཉིན་དེ་དེ་ཚོ་ཕྲུ་གུ་ཐུག་གོ། ཨ་ལེ་སྙིང་རྗེ། དེ་དུ་ངས་ཚོ་བུ་འདུག་བུ་གཅིག་ནི་ཤི་ཡག་རོ་གཅིག་ཡག་ནི་ཁོ་ལྟ་ཐུབ་ཀྱི་མ་རེད་བ་འདུག་དཔེ་ཤག་ལ་དང་དཔེ་ཤག་བ་མ་རང་ར་བ་ཟེར་མ་རེད། ཡང་གཞན་པ་ཅིག་ཡིན་ས་རེད། ཁོ་གང་ཡིན་ཟེར་ད་ཨ་ལ་ཧ་གོ་གི་རེད། ཨ་ལེ། སྐད་ཆ་ཆེན་པོ་ལབ་ན་གང་ཟེར་སྐད་ཆུང་ཆུང་ལ་གང་ཟེར། དཔེ་ཤག་ཡོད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 ་ཟེར་མ་རང་ཡོད་ཟེར་མ་རེད། དེ་ཡང་བུ་མ་ར་དེ་དེ་དེ་ནི་ཡིན་ད་མ་མ་ཡོང་གི་ཤེས་ན་མ་གོ་ད་ཧ་མ་གོ་ཁོ་ན་ཁོ་རང་སེམས་ལ་ཡོད། སོ། ཆའི། ཆའི། ཆའི་གཉིས་གཏོང་དགོས་དང་། ད་འདི་ཨ་མ་ལགས་སོ་སོའི་དོན་དག་ལ་བྱས། འདི་བོད་རྒྱལ་ཁབ་ཆེན་པོའི་དོན་དག་ལ་བྱས། ང་ལ་ཆ་གཉིས་འདུག་ཨ། དེ་ལ་གཉིས་འདུག་ཨ། ཨ་མ་ཡི་གཅིག་ཏུ་ཆ་ཆ། ཚ་བོ་བྱོས་ཨ་མ་ལགས། འོན་བྱེད་སྟངས་ཁོ་ར་ཤེས་མ་སྲིད་དེ། ཨ་ལེ་ཨ་ལེ། ད་ཁྱེད་རང་ཚོ་དུས་ད་དུ་བ་ཅིག་ལ་དུ་བ་ཅིག་པས་ས་ཁོ་ར་ཤོར་རེད། ད་ང་ཚོ་འགྲོ་ས་དེ་ཚོ་མེད་རེད། དེ་དེ་ཆ་ཡག་ཅིག་ལ་ཤོར་ནས་སྐྱབས་མགོན་རིན་པོ་ཆེ་གི་ད་ནི་མཛད་འཕྲིན་གྱི་ད་ནི་མེད་ནི་འདྲ་རྒྱས་ཐུབ་མེད་རེད། ཨོ་རེད་རེད་རེད། དེ་ཚོ་དགའ་བ་ཆེན་པོ་ཡོད་རེད། མཛད་འཕྲིན་རྒྱས་ཐུབ་མེད་རེད། རྩ་གསུང་དགོས་སྲིད་སྐྱོང་ནང་བཏང་ཤག་ཨེ་ནི་ང་ཕྱི་ལོགས་ལ་མི་འདུག་བཏང་ཤག་ཟེར་མི་སུས་ཧ་གོ་མེད། མི་མང་གིས་ཧ་གོ་མེད་རེད་ཟེར། ཁོང་མ་བཀའ་སློབ་གནང་གི་འདུག་བ། ང་ཚོ་མི་རྒས་ཐོག་དེ་ཚོ་རྒྱག་མྱོང་འདུག་དར་ཆ་ཞིག་འདུག་ཟེར་གྱི་འདུག་ག་ད་རེད་རེད་ཟེར་མི་འདི་ཤེས་ཙ་ནི་ཡག་རྒྱག་ཡིན་ད་གོ་གོ་དར་ཆ་དེ་ཚོ་ཟེར་གྱི་འདུག་ང་ཚོ་ཡིན་ཚོ་དར་ཆ་མཐོང་བ་མ་རེད། དེ་ཚོ་ཆུང་ཆུང་རེད་བ། དེ་འདྲས་བྱས་ཙང་ང་ཚོ་རྒས་མེད་ཤོད་མེད། ཁྱེད་ཡ་དེ་ང་ད་ལི་འདི་ཚོ་མཛད་འཕྲིན་རྒྱས་ཕྲུ་གུ་ཆུང་བ་ལ་སློབ་གྲྭ་དེ་ག་ཚོད་རག་མེད། དེ་སྔས་མ་སློབ་གྲྭ་བསླབ་ཆོག་མེད་རེད་ཟེར། དེ་ནི་གང་ཡིན། དེ་ཚོས་ང་ཚོ་ཕྲུ་གུ་ལ་སློབ་གྲྭ་བསླབ་མ་མྱོང་། ཨ་མ་ལགས་ཕྲུ་གུ་ག་ག་ཡོད། ང་ཕྲུ་གུ་བུ་མོ་གཅིག་མིན་མེད། ཁོང་ཕྱི་རྒྱལ་འགྲོ་སོང་། ཨ་ལེ། དེ་ང་རང་འདུག་རྒས་གསོ་ལས་སོང་། དེ་དུས་འགྲོ་ཆོག་མ་རེད་བ། ད་ལས་བཟོ་ལས་ཀྱི་རྒས་གསོ་རྒས་གསོ་འགྲོ་ཆོག་འདུག་བ། ཤི་ཟ་ཁོ་དེ་ཁོ་ནང་ལ་ཤི་ཟ་ཡག་ཅིག་མ་རེད། ང་ཚོ་ལ་འདི་གལ་ཆེན་པོ་འདུག་རྒན་པ་ཚོས་ཀྱི་བསམ་ཚུལ་དེ་ཚོ་གལ་ཆེན་པོ་འདུག་ར། ཨ་ནི་དམིགས་བསལ་གྱི་ཁྱེད་ཚོས་ཀྱི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ག་འདྲ་བཏང་དགོས་ཡ་འདུག་ག་རེ་ཡག་པོ་འདུག་དེ་འདྲ་གསུངས་པ་ཡིན་ན་ཕན་གྱི་རེད་བ། གཞོན་སྐྱེས་ཚོ་ལ་ཅིག་བསླབ་བྱ་འདྲ་བོ་ཡོད་ན་ཕན་གྱི་རེད་བ། རེད་རེད། རྒན་གོག་ཡོན་ཏན་ཁྱད་ཆོས་ལ་གྱིས་ཙང་ད་ང་ཚོ་སྐད་ཆ་ག་ད་ཧ་གོ་བའི་ཡིན་ཡ་གི་མི་གི་ད་ལྟ་སྐྱེ་གི་ཡོད་མ་ཙང་ཚོས་དེ་ཀུ་ཀུ་ཀུ་བྱས་ཟིན་རེད། ཁོ་ལ་སོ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 ་གཙོ་བོ་ཙང་དེ་བར་མཚམས་ཕུལ་ཡས་དང་ཞིང་གི་ལས་ཀ་མི་གཅིག་མེད་རེད། ཞིང་གི་ལས་ཀ་དེ་ཨ་མ་ལགས་གལ་ཆེ་ཤོས་རེད་ད། ཞིང་གི་ལས་ཞིང་པ་དེ་ཚོ་མེད་ན་སྲིད་སྐྱོང་མོ་གོ་མི་སྐྱོང་པ་རའིམ་མི་ནི་སི་ཊར་པི་རེ་སི་ཌེན་ཊི་སུ་མོ་གོ་སུ་ཡིན་ནའི། ལྟོགས་ཤི་ཐེབས་ཀྱི་རེད། ཨ་ནི་ཁ་ན་བཙུགས་རྒྱུན་དེ་ཞིང་པ་མེད་ན་ཚར་རེད། ཞིང་པ་དཔེ་གལ་ཆེན་པོ། ང་ཚོ་གས་ཟིག་ཡོད། ཕྲུ་གུ་ཆུང་བ་ཚོ་ལས་ཀ་ལ་མ་ཡོང་ཟེར། ལང་ལང་། ལས་ཀ་ཡག་པོ་བྱེད་དགོས་རེད་ཟེར། ཕྲུ་གུ་རྒྱ་ལ་ང་ཚོ་ནི་ཁྱེད་ཚོ་དཀའ་ངལ་འཕྲད་ཀྱི་རེད། རེད་ད། དེ་སྐོར་དཀའ་ངལ་ཡོད་ཡོད་མེད་རེད། ཨ་ཅེ་ཚོ་བདེ་བོ་ཡིན་པ་ནི། སྙིང་རྗེ། ཕ་གིར་སྐྱོན་ད་ར་མ་རེད། རེད་རེད་ང་ཚོ། ཁྱེད་ཚོ་རོགས་པ་ཡིན་གྱི་རེད། རེད་ཡང་གཅིག་པ་རེད། ཨེ་ཌི་ཌི། ཇ་བི་ནེ་ད་ལེ་ཨ་བོ་ད། མོ་མོ་ཅི་གེ་ལ། ཨ་ལེ། ཅིན། ད་བ་སི་མོ་ཅི་གེ་ལ། འགྲོ་ཐུབ་གི། ཨ་ལེ། ད་རྒན་གོག་མི་ཡོད་འགྲོ་ཡོད་རེད་ད་ག་ཅིག། ཇ་འཐུང་ནས་མེད་ཟེར་གྱི། ཇ་མེད་ས། ང་ཚོ་རྡ་རམ་ས་ལ་ནས། ཨོ་ཁྱེད་རང་མ་དེ་ཁ་སང་ལ་འགན་ཁུར་གསར་པ་འདེབས། གསར་པ་རེད་སྙིང་རྗེ། ལོ་ཆེན་པོ་མ་རེད་ད། ཨོ་ལོ་ཆེན་པོ་མི་འདུག་ང་ཚོ་ཡོད་ལོ་རེད་ད། ཡ་སུ་ཇ་འཐུང་ན་ཤོག་ཨོ་དེ་ཆོས་ལ་ ཤོག་མོ་ལ་གི་ཚོ་རེད། རེད་དེ་ཚོ་ང་ཚོ་ཡིག་པ་རེད། རེད་མོ་མོ་ཤོག་ཅི་ཙང་ཇ་འཐུང་མི་འདུག་ད་ཨ་ཁོ་ཁ་ནས་ཇ་མི་འདུག་ཡ་ཡ་ཡ་ག་ལ་ཡག་པོ་མེད། ཤོག་ཅི་ཇ་འདུག་མོ་ཆེ་བ། ཨེ་ཡ། དེ་ཁོ་རང་ག་ལེ་ག་ལེ་ཡོང་རེད་ཨ་ནི། ང་ཚོ་དང་། ད་ལྟ་དེ་རྡ་རམ་ས་ལ་གསར་པ་རེད་ཨོ། གསར་པ་མ་རེད་ང་ཚོ་འདི་ཨེ་ཌི་ན་ཚ་ཟེར་དེ་རེད་ཟེར་བ། ག་རེ་ན་ཚ། ཨེ་ཌི་ན་ཚ་ཟེར། ཨ་ལས། དེའི་ནང་ནས་སྨན་ཁང་ལ།